ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་ར་བེ་སི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ཨ་མ་འཐོམ་འདུག་ཤག་ད་ང་ཚོ་ད་ལྟ་མའི་སོར་ལ་སླེབས་བསྡད་ཡོད། མའི་སོར་ECHC་སྨན་ཁང་ལ། དམག་མི་སྨན་ཁང་ཞིག་ར། དེ་ལ་ཨ་མ་མིག་བརྟག་དཔྱད་བྱེད་འགྲོ་ཡིན་པ། འགྲོ་ཡིན་པ་ཡིན་ན་མིག་བརྟག་དཔྱད་བྱེད་སླེབས་ཡིན་ར། ཡིན་ན་ཡང་ད་ལྟ་དམག་མི་སྨན་ཁང་དེ་ནས་སྔོན་ལ་ཤོག་གུ་ཅིག་ལེན། དེ་ནས་ད་ལྟ་ཌོག་ཊར་ཨ་གར་ཝལ་འགྲམ་འགྲོ་ཡ་ཡིན། ད་ལྟ་དམག་མི་སྨན་ཁང་གི་ཁོ་ཚོ་ཅིག་འབྲེལ་བ་ཡོད་ས་སྨན་ཁང་གསུམ་འདུག་མིག་སྨན་ཁང་། ཌོག་ཊར་ཨ་གར་ཝལ་ཡག་ཤོས་རེད་ལབ་ས། ད་ལྟ་ཨོ་ཊོ་སྐད་བཏང་ས་ཡིན། ཌོག་ཊར་ཨ་གར་ཝལ་ལ་འགྲོ་ཡ་ཡིན། ཨ་ནི་ཨ་མ་མིག་འདི་ད་གཤག་བཅོས་བཏང་དགོས་འདོད་བཏང་མིན་ཏེ། ཡང་མིན་ན་ཡང་མིག་ག་འདྲས་བྱུག་འདུག་ད་ལྟ་ག་དུས་བཏང་ན་ཡག་ས་རེད། དེ་ཚང་མ་སྐད་ཆ་དྲན་པ། ཨོ་འདི། ད་ཌོག་ཊར་ཨ་གར་ཝལ་བྱེད་ས་སླེབས་ཚར་ཡིན། ཨ་མ་ནང་ལོགས་ལ་མིག་འདི་བྱེད་འགྲོ་ས། ཌོག་ཊར་ཨ་གར་ཝལ་བྱེད་ས་སླེབས་ཡིན་པ། ད་སྒུག་བསྡད་ཡོད། སྨན་ཁང་ཨ་འདྲ་ཆེན་པོ་འདུག अच्छा, ठीक है मैम। अब आप बाहर बैठ। ད་ང་ཚོ་མིག་བསྟན་ས་སྨན་ཁང་གི་ཌོག་ཊར་ཨ་གར་ཝལ་གྱི་འགྲམ་ཁོ་རང་ལ་ཨི་ཛི་ཌེ་དང་མོལ་ཅིག་དང་། འོ་དེ་སླེབས། ད་ཨ་མ་མིག་སྨན་ཅིག་བླུགས་ནས་ཨ་ནི་ལྟ་དགོས་ལབ་ས། སྐར་མ་40་རྗེས་ཤོག་ལབ་ས། ད་ང་ཚོ་ཁ་ལག་ཅིག་ཟ་ཡིན། འདི་ནང་འཛུལ། ཨ་ནི་ཕར་འགྲོ་ཡིན། སྐར་མ་40་རྗེས་ལ་ཨ་ནི་མིག་དེ་ཚོ་ག་རེ་བྱེད་དགོས་འདུག་མིག་སྨན་བླུགས་དགོས་འདུག་ཡང་མིན་ན་གཤག་བཅོས་བཏང་དགོས་འདུག་འདི་གའི་ཚང་མ་ལབ་དགོས་ལབ་ས། ད་ང་ཚོ་དེ་ཨི་ཛི་ཌེ་ནང་ལ་ད་ག་སེ་འགྲོ་བསྡད་ཡོད། ད་ང་ཚོ་ཡང་སྨན་ཁང་རང་འཇགས་འགྲོ་ཡ་ཡིན། ཨི་ཛི་ཌེ་ལ་སྐོར་ར་ཅིག་རྒྱག་ཡིན་པ་དེ་ནང་ལ། དེ་ནས་ད་སྨན་ཁང་ལ་རང་འཇགས་འགྲོ་བསྡད་ཡོད། ཆུ་ཚོད་1་ཏག་ཏག་ཆགས། སྨན་ཁང་ཕར་ཕྱོགས་རང་སྐོར་ར་འདུག་ཁ་ཕྱོགས་རེད། དེ་ཨི་ཛི་ཌེ་ར། ཕ་གི་ཨ་གར་ཝལ་གྱི་སྨན་ཁང་རེད། འགྲམ་ད་ག་རང་ལ་རེད། ཨོ་ད་འགྲོ། ད་འགྲོ་ད་འགྲོ། སྨན་ཁང་དེ་སླེབས་ཚར་ད། ཌོག་ཊར་ཨ་གར་ཝལ། ཁ་རེ་ངས་འདི་པར་ཆས་དེ་གཙང་མ་མེད་རྒྱུ་རོ་ཞིག་འདུག་རྒྱབ་ལོགས་ལ་ཐལ་ལ་ཡོད་ཟེར། སྟོན་དམ། དེའུ་སྡོད། ཉི་མ་རྟག་པར་གར་གོར་ཏིས་ཡང་མོ་འགྲོ་ལྟ་འོས། ཡང་མོ་འདུག་སོ་སོ། ཨ་ལས་ད་ག་འདི་བསྡད་ཡོད་ན་དེ། འདི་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 ག་གི་འདི་དེའུ་སྡོད། འདི་ཟུར་ལ་འདི། वो मार्क आएगा मैम, वो बटन में। འདི་མེད། बटन མེད་རྒྱུ་འདི། འདི་སི་ཊའི་ལིཤ་འདུག་ཁོ་ཡི་གེ་ཡུ་སོང་། जो हल्का में ये जो है ना, वो नहीं वाला कौन सा है? हल्का वो इधर रहेगा मैम, ये ऐसे वाले फ्रेम्स में आपको नोज पैड नहीं बिना ये वाला। बिना ये वाला मतलब ये पैड आएगा। ऐसे वाला। नोज पैड आएगा। हाँ, हाफ फ्रेम में वैसे ही आता है, मेटल फ्रेम में नोज पैड आएगा। མ་རེད། ཨ་མ་ཁྱེད་རང་འདི་ག་འདི་བསྡད་ནོ་ཁྱོད་འགྲོ། འདི་ཡང་སྣ་བུག་ལ་བསྡད་འགྲོ། འདི་ཡང་སྣ་བུག་ལ་རྡོག་རྡོག་འདི་འདུག་ད། སྣ་བུག་ལ་རྡོག་རྡོག་འདི་འདུག་ཉི་མ་ཨ་མ་འདི་འགྲོ་ཞིག་ཡོད་དེ། ངས་ལོ་ཅིག་ལྟ་ར་འདི་ཚོ་གོང་ག་ཚོད་འདུག་ཅིག་ལྟ། हल्का में कौन सा है? सब हल्का है। उनको कैसा फील होगा उसके ऊपर है। पेन तो नहीं आएगा ये सब फ्रेम से। ओके। हाँ? पेन नहीं आएगा। མ་རེད། ཟུག་ཡོད་མ་རེད་ས། པེན། འདི་སྙིང་རྗེ་མོ། ལའིཊ་ཝེ་ཊི་ཞིག་འདི་དཔེ་སྙིང་རྗེ། འདི་ཡོད། 3500་ཞིག་འདི། ག་ཡ་མ་རམ་པེ་ཤ་ལྟ་ཡ་མ་ལྟ། ཚང་མ་2000་ཞིག་ཕྲེམ་ཡོད་མོ་ཞིག་འདི་ལ་ཉ་ཆེན་པོ་ལ་ས་ནི་ཆེན་པོ་ལ་གོང་ཁེ་ད། ཆེན་པོ་ཡི་གོང་ཆེན་པོ་རེད། ཁ་ཅིག་ད་ནམ་བར་སྤྲད་ད་ལ་ནི་ཕ་ཡུལ་ལ་བཟོ་གི་ང་ཚོ། གཞིས་ཆགས་ལ་བཟོ་གི་ལ་ཤོག་གཞིས་ཆགས་མ་ད། དེ་ད་ང་ཧ་གོ་ཡོད་ལེ། ཆེན་པོ་དེ་གཉིས་ཆ་ལ་ག་ཚོད་གནས་ཀྱི་རེད་ལ། འདི་ད་ནི་ག་འདི་ད་མེད། འདི་ད་3500་ཞིག ये जो रेट लिखा है वही है। वो महंगा नहीं है। वो सब कम वाले हैं, वो सब 750, 1000, 1500, 2500 रेंज से है। ग्लास के साथ ये है कि खाली फ्रेम भी दे? खाली फ्रेम। ग्लास लगाएगा तो कितना होगा? खाली ग्लास मतलब 1100। སྒོར་མོ་5000མིན་ཙམ་འདྲ་ཞིག། लेंस का आपका कॉस्ट नहीं है, फ्रेम कैसा सेलेक्ट करोगे उसके ऊपर। लेंस का कितना पड़ेगा? 1200। ཨ་ལས། 1200། དེ་2000བར་བསྡོམས་ན་3200། ཁ་སང་ང་ཚོ་900སྤྲད་ཡིན་པ། 900སྤྲད་ཡོང་། दे दीजिए। ང་ཚོ་ཨ་ནི་ཨ་མ་གི་མིག་ཤེལ་བཟོ་བ་ད་དེ་ལེན་ཡིན་ད་ང་ཚོ། ये नॉर्मल है, आपका पुराना वाला। ཕྱི་ལོགས་ལེན་ཡིན་པ། ནམ་རྒྱུན་ཨ་མ་མིག་ཤེལ་ད་ག་རང་བཟོ་གི་ཡོད་རེད་ད་ར། अच्छा। ये अम्मा, ये अम्मा की। ये पुराना वाला है। ये देखो। འདི་རང་འཇགས་མཐོང་གི་འདུག་བ་ལས། འདི་ར་མོ་བཱའིལ་དང་སི་ཀི་རིན་གཱཌ་དང་ཚང་མ་ཡོད་ར། མཐོང་དང་དེ་ཚང་མ། मोबाइल टीवी देखेगा उसके लिए। Blue light ལས་རེད་ཁ་རེད། Blue block རེད་ཀྱ། Blue block. नहीं, उनका पावर है, आप नहीं कर सकते। ད་ཨ་མ་ཁ་ད་གི་ཕ་གི་ལ་མིག་ཤེལ་ཨ་གར་ཝལ་ཁོ་རང་ལ་མིག་ཤེལ་བཟོས་ཁ་ས་མིག་བསྟན་ས་ཁོ་རང་ལ་མིག་ཤེལ་བཟོས་ཤིག་ད་ར་མ་ཁྱོད་མ་ཁྱོད། མིག་ཤེལ་བཟོས་ཤིག་ད་ར་ཕ་གི་ལ་འོད་གོང་ཆེན་པོ་འདུག་ར། ཕ་གི་ལ་བཟོས་ན་སྒོར་མོ་5000སྤྲོད་ཤེས་ཡ། འོད་གོང་ཆེན་པོ་འདུག་ད་འདི་ལ་སྒོར་མོ་འདི་རེད། འདི་གི་ལཱ་སི་ལ་འདི་བཟོས་གི་ལཱ་སི་ལ་འདི་འགྲོ་1500འགྲོ་ཟེར་ཡ། ད་གོང་ཆེ་ཤོས་རོ་ཅིག་རེད། 1500འདི་ལ་ཁ་ཅིག་ལ་ན། འདི་ལ་མང་རེད་ནམ་རྒྱུན་ ये आपका पुराना वाला है। 1800ག་ཚོད་ཅིག་རེད། 1800ག་ཚོད་ཅིག་རེད་ཤག 1500ལ་བཏང་སྟངས་ང་ཚོ་ཡ། ཨ་མ་ནམ་རྒྱུན་མིག་ཤེལ་ཚང་མ་འདི་ནས་རང་བཟོས་སྐོར་ད་ར། ཨ་ནི་སྒོར་མོ་1500ལ་ད་འདི་UV block རེད། ཨ་མ་ཡང་ཁ་པར་མང་པོ་ལྟ་སྐོར་ད། མང་པོ་ལ་ན་ཡ་ད་མང་ཆེ་རོ་ཤི་ད་འདི་ད་ཡ་མང་པོ་ལྟ་སྐོར་ད་ར་བཀའ་བཀྱོན་ཟེར་བྱ། ཁ་པར་ལྟ་སྐོར་ར་འོ་འདི་མིག་ལ་འདི་ཞིག་སྐྱོན་ཉུང་བ་བྱས་ཤི་དེ་ཡ། འོ་འདི་འདི་གོང་ཆེ་ཉོས་རེད། ཡོད་གོང་ཆེན་པོ་འདུག་ཨ་མ་ཁོ་ཚོ་ལ་ནམ་བར་འདི་སྤྲད་ད་ལབ་ར། ད་ཨ་མ་གི་མིག་ཤེལ་བཟོས་ས་ཡིན་པ་དེ་ལ་བཟོས་ག་ལེན་ཡིན་རྐང་ཚུགས་ནི་ནམ་རྒྱུན་ཨ་མ་ད་ག་རང་བཟོས་སྐོར་ད་ཨ་ནི་གོང་ལ་ཁྱད་པར་ཡོད་འགྲོ་སུ་ཡ། ཨ་ནི་ཕ་གི་ལ་ག་ད་མིག་བསྟན་ས་ཁོ་རང་ལ་མིག་ཤེལ་བཟོས་ན་རོ། ཨ་ནི་ག་ས་མིག་ཤེལ་ཤེལ་དང་ཕ་རེམ་གཉིས་ཀ་བསྡོམས་ནས་སྒོར་མོ་5000འགྲོ་འདུག་ཡ། ཨ་ནི་གཞན་པ་སྒོར་མོ་700འགྲོ་དང་1000འགྲོ་དང་དེ་ཚོ་ཚང་མ་ཡང་ཡོད་རྒྱུ་ཆ་སྐྱོ་བོ་རེད་ཤག་གོབ་ཏོ་རེད་ཤག་ད་ཨ་ནི་ནམ་རྒྱུན་ཁོ་རང་དེ་རང་ལ་སྟོན་གོ་རོ་ཉོ་གོ་རོ། ཨ་ནི་ཡག་པོ་དཔེ་རྒྱུ་ཆ་དང་ཚང་མ་གོང་ཡོད་ཏག་ཏག་ད་1500ལ་རོ། ཨ་ནི་ག་ཚང་མ་ཡོད་ཡག་པོ་ར་ཟེར་ཡ། འདི་བྱས་ནས་ཨ་མ་ཡོ་ད་ལྟ་འདི་ང་འདི་ནས་ཡ་མིག་ཤེལ་བཟོ་ཡ་ལི་དེ་དང་ཨ་མ་དང་ཨ་བཀྲ་ཤིས་དང་ང་གསུམ་ཡོ་ཡ། ཅོ་ཌི་ཡར་ཡ་ཅོ་ཁ་ས་ཅོ་བཀྲ་ཤིས་ཌི་ཡར་ཡ། ཨ་ནི་ཁོ་རེ་མོ་ཊ་ནང་འགྲོ་དེ་བྱས་ཡ། དེ་ར་ཝེ་སེ་དེ་ར་ཝེ་སེ་ལ་དེ་བྱས་ང་ནི་སུ་ཡིན་ན་བསམ་ས་ཡ། ཨ་ནི་གཅིག་ལྟ་ཡིན་པ་ཅོ་བཀྲ་ཤིས་དང་ཏག་ཏག་ར། ཨ་ནི་ང་ཚོ་ད་ད་ལྟ་ཆུ་ཚོད་ད་5་པ་ཟིན་འགྲོ་འདུག་ཡ། ཨ་ནི་ཨ་མ་ཁྲིད་རོགས་ཞིག་ལ་ཡིན་པ་མོ་ཊ་ནང་ལ་ང་ཚོ་སྒོ་རེར་དོ་མིག་ཤེལ་བཟོས་ཕྱིན་ནས། ཨ་ནི་ཨ་མ་མཉམ་དུ་མོ་ཊ་ནང་ལྟ་ཡིན་དཔེ་ཡག་པོ་བྱུང་སོང་། ད་ཨ་མ་མིག་ཤེལ་དེ་བཞག་ཤེས་ར། ཨ་ནི་མིག་དང་ཌོབ་དེ་བླུགས་ཡོད་ར། ད་སྨན་དེ་བླུགས་དུས་སྐབས་སུ་ཆུ་ཚོད་3་ཞིག་ཟི་ཟི་རོ་ཆགས་ཀྱི་རེད་ལ་ཟེར་ར། འོན་ཏེ་ཡག་པོ་ཁྲིད་ལ་ཟེར་ལམ་ཁ་ཡང་མ་བརྡབ་ཀྱི་ད་ལ་ཟེར་ཡ། ཨ་ནི་འོན་ཏེ་གི་ཏག་ཏག་གོ་ར། ཨ་ནི་ཅོ་བཀྲ་ཤིས་མོ་ཊ་ཏག་ཏག་ཚུགས་ས། ཨ་ནི་ཨ་མ་བཏང་ཡིན་པ། མིག་ཤེལ་དེ་ལ་བཟོས་དེ་ཡོད་རེད། ཨ་ནི་བཟོས་ཚར་ནས་དགོང་དག་པོ་ནང་སླེབས་འགྲོ་ར། ད་ཨ་བཀྲ་ཤིས་ང་ཡིན་ད་ཅོ་ཅོ་རླངས་འཁོར་ནང་ལ་ལྷོད་ལྷོད་བཞིན་སླེབས་ཡོད་རེད། འོ་དེ་བཞིན་ད་ད་རིང་དཔེ་ཡག་པོ་བྱུང་སོང་། ཅོ་བཀྲ་ཤིས་དུས་ཚོད་ཏག་ཏག་ལ་ཐུག་སོང་ཡ། ཧི་ཧི་ལ་རེ་ཤ་ཁར་ཤི། ད་ལྟ་ཨ་བཀྲ་ཤིས་ང་ཡི་ཁ་ལག་ཟ་ནས་སླེབས་ཡོད་པ་ཉིན་གུང་ཁ་ལག་के Manners Hotel Complex। Manners। Sapna Book House और More Mega Store। Manners Residency में एक बार। ཀར་དེ་ད། ད་ལྟ་མིག་ཤེལ་ག་ཚོད་བཟོས་ཡིན་ན་རོ་ཡ། དེ་ལ་འདི་ཁོ་རང་ཚོང་ཁང་དཔེ་རྙིང་པ་རེད། ད་སྔོན་མ་ནི་ང་ལོ་མང་པོ་སྔོན་ནས་ཨ་མར་མིག་ཤེལ་མང་པོ་བཟོས་མྱོང་ཡོད་ར། ཨ་ཅག་ཨང་རོ་ཡོད་བཟོས་རེད། སྤེན་པ་ཡོད་བཟོས་རེད། ད་དེ་ལ། དེ་ལ་གོང་ག་རེ་ཡོད་ལབ་ན་གོང་ཏིས་ཡས་མ་ཟན་ཙག་ཡོད་རེད། ད་མིག་ཤེལ་ཁ་སང་ང་ཁོ་སྒོ་རྒྱག་ཤག་ར། གཟའ་ཉི་མ་ཁེལ་ནས་ངས་མིག་ཤེལ་བཟོས་ས་གཞན་པ་ཅིག་ལ་འགྲོ་ཡིན་ད་ར། སྐར་མ་10་ལ་བཟོས་ནས་སྤྲད་འོ་ལ་ཟེར་ར། ས་སྐར་མ་40་བཀག་ཟེར་ར། ཨ་ནི་འདི་གང་ལ་གོང་ཡས་ཙག་ཡ་མི་འདུག་ཁོ་ལ་ཡང་ཏིས་གོང་ཡ་མ་ཙག་ཡ་ཡོད་རེད་ཡ། ཕ་ཆོས་ཟིན་ན་ཡང་འདི་ལ་ཏིས་ཅིག་གོང་ཏིས་ཅིག་མ་ཙག་ནས་སྐད་ཆ་བཤད་ནས་ཡ་འོ་འདི་རེ་བྱས་ཡོད་རེད། ཡག་པོ་ཡོད་རེད་ཡ། ད་ཁོ་རང་ཨ་ནི་ཅིག་ཡང་ནམ་རྒྱུན་ཁ་ལོག་རེད། བསྟན་བསྡད་ས་འགྲོ་ཅི་ར། ཁོ་ལ་ཉོས་བསྡད་ས་འགྲོ་ཅི་ར། ཡག་པོ་ཡོད་རེད་ཡ། རྣམ་པ་ཚོ་གཟིགས་མཁན་ཡོད་ན་མ་ནར་སི་རེ་སི་ཌེན་སི་ཡ་ཉི་མ་ཉི་མ་སབ་ན་བུག་ཤོབ་རེད་ཡ། འོ་འདི་གི་ཁ་ཕྱོགས་ལ་ཡོད་རེད། ཨ་ནི་མ་ནར་སི་རེ་སི་ཌེན་སི་ཡ་འདི་རང་གི་འདི་ཟུར་འདི་ར་ཁོ་རང་ལ་ཡོད་རེད། མི་འདི། འོ་འདི་ཊི་རེད་ཁོ། སྤྲུལ་འདི་ཊི་རེད་ཁོ་ཡ། མིག་ཤེལ་བཟོས་རོ་ཡ། མིག་ཤེལ་མཉམ་དུ་སྤྲུལ་ཆུ་བཞོར་ད་དེ་སྙིང་རྗེ་ཁོ་རི་མེ་ག་ཊི་ཉི་མ་ཡ་ཨ་མ་བཟོས་དུས་སྐབས་སུ་ཡང་གཅིག་སྤྲད་ད་ལྟ་ཡང་གཅིག་སྤྲད་ཟེར་ཡ། འོ་འདི་རེད། ད་དེ་སྒོར་མོ་350་ཡིན་ད་ཤི་ད་རེ་ཤེས་འདི་ད་དེ་ཤི་ད། ང་ད་རེ་ཇོ་སིལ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 ་ཀིན་པ་ཁ་བྲལ་འདུག་ཁོ་ལེ། ཀྲབ་ཀྲབ་ཀྲབ་ཀྲབ། དེ་བ་ལ་ཨེ་འདྲའི་གོས་ཐུང་ལུག་ལུག་གྱོན་འདྲ་རེད་ཀའོ། ཏག་ཏག་རེད་ཤི། ཨོ་ཁྱོད་རང་དོན་དེ་ཤི། ད། ཨམ་ཆི་ལ་འགྲོ། इधर पे है, इधर पे है, देखो madam, mirror. हाँ, मिरर है। ཌོག་ཊར་གའུན་ནས་འདི་འགྲོ་ཤག་ཨམ་ཆི་གིས་ཅིག་ཁ་ས་སྐྱོ་གདུང་དཀར་པོ་ཅིག་གྱོན་གི་འདུག་འོ་འདི་འགྲོ། ཨོ་ད་དེ་རིང་ང་ཚོ་ལས་ཀ་ཡོད་ཡག་པོ་ཚར་སོང་ཡོ། ཨ་ནི་ད་ད་ལྟ་ང་ཚོ་སྤྱི་སྤྱོད་རླངས་འཁོར་བབས་ཚུགས་ལ་ཨ་ནི་སླེབས་ཚར་ཡིན། ཡིན་ན་ཡང་དེ་ལ་ང་ཚོ་རི་ལན་སི་གི་མོལ་ཆེན་པོ་ཞིག་ཡོད་རེད། ཚོང་ཁང་ཆེན་པོ་ཞིག་ཡོད་རེད་ཡ། ད་འདི་ལ་ཨ་རེ་ཤི་ཡང་གཅིག་འགྲོ་ད་ས་ད་ག་ཞེ་ད་ཨ་མ་ནི་མ་ནང་འགྲོ་ས་ར། ཅོ་རེ་ཤི་མོ་ཊ་ནང་འགྲོ་ས། ཅོ་ཌེར་མོ་ཊ་ནང་ད་ང་ཚོ་ད་ལྟ་རྔ་བ་ཡོད་སྐར་མ་20་འདུག་ད་ར། ཨ་རེ་ཤི་ཡིན་གཅིག་མིན་གཅིག་དེ་ལ་འབྱོར་ཐོ་རྒྱག་འགྲོ་ས་ཡ། མོལ་ནང་འཛུལ་ར་དེ་སྐྱིད་པོ་རེད་དོ། སེམས་པ་དཔེ་སྐྱིད་པོ་འདུག་ས། ཨ་ནི་ཉོས་ཡོད་ན་མེད་ན་ར་ཨ་ནི་དངོས་གྲུབ་རྒྱ་ཆེ་ར་སྐྱིད་པོ་རེ་ཤི་འདུག་ས། ད་འོན་ཏེ་དེ་ནི་སྐར་མ་10་ཅིག་བྱས་ནི་5་དང་ཕྱེད་ཀ་ལ་ཡང་དེ་ལ་སྤྱི་སྤྱོད་རླངས་འཁོར་ཞིག་རག་གི་རེད། འོ་དེ་ལ་འགྲོ་ཤོག་མ་རེད། སྐར་མ་50་ཞིག་དེ་སྐོར་ར་ཞིག་བརྒྱབ། ཨ་ལས། གོ་ཀ་ལར་སི་གི་ཀུར་ཏ། ཀུར་ཏི་ལས་རེད། ཨ་ནི། པ་ལ་ཛོ་ལས་པ་ལ་ཛོ། པ་ལ་ཛོ་ཨ་ལས་ད་ག་རེ་ན། པི་ལ་ཛོ་རེད་ས། དེ་མ་ད་ཁྲ་སིང་པི་སིང་ཞུ་འདུག་ཨེ་ད་ད་དེ་མི་འདུག་ད་དེ་ཚོ་ཞུ་ལ་ཤི། ཁ་ཆུ་ད་དེ་འདྲ། ཁ་སང་ང་ལ་ཉོ་རྒྱུ་བརྗོད་ཨ། གཉིས་ཀྱིས་སུམ་མདོ་ལ་ཉོས་ས། འོ་དེ་ངའི་ཨ་མ་ལ་སྤྲད་ཡིན་ཏག་ཏག་སུམ་མདོ་ནས་གཅིག་ཚོན་ཁྲ་ལྗང་གུ་རུ་ཆེ་གེ་ཅིག་ཉོས་ཡིན་པ་ཡ། ཨ་མ་ལ་ཤོང་མ་རེད་ལབ་པ། ཇུ་ལ་ང་རང་ཉོས་ཤག་ས། ཇུ་ལ་ནང་ཁ་དང་པོ་ཉིད་ཀྱིས་བསྟན་པ་ཨ་མ་ལ་གྱོན་སོང་ཏག་ཏག་འདུག་ཨ་ནི་ཨ་མ་ཉར་ལེན་པ་མ་དེ་རིང་དྲགས་ཤི་ད་དེ་སྟུ་བེར་ཤི་མ། བོད་སྐད་རོ་ཤི་ཁོ་མ་ཟེར། དེ་ཨ་མ་སྐྱུར་ཚར། འདི་སྙིང་རྗེ་ལ་ཚོན་ཁྲ་སྙིང་རྗེ་ཤི་ག་ཚོད་ཏོ་ཁོ་མོ། 250 240། ཚོན་ཁྲ་འདྲ་མི་འདྲ་འདུག 169་འདུག་ག་རེ་ཁྱད་པར་ཡོད་ན། འདི་160་རེད། ཆེ་ཆུང་ཁྱད་པར་ཡོད་ན། ཨ་ལེ། ཨ་ལེ་བཟོ་ལྟ་ཁ་ཁར་འདུག་ཡ། དེ་བེག་པེ་རོ་ཤི་འདུག་སྒོར་མོ་100་ལ་རག་གོ་ར་ཧ་ལོ། ཨ་ལེ་རེད། ངས་སྒོར་མོ་100་ཆེ་ཡོད་རྒྱུར་ད་ཡ། ཨ་ལེ། ཉིན་གུང་སློབ་གྲྭ་ལ་ཁ་ལག་ཁྱེར་འགྲོ་ཡ་ཁྱོད། ཨ་ལེ། ནམ་རྒྱུན་སྒོར་མོ་100་ལ་རག་གོ་རེད་ཟེར་ར་ཡ། ད་རིང་བརྒྱ་དང་། འདུག་ཡོད་རེད་འདི། ཡང་ཨེ་འདྲ་གསུམ་ཚ་གསུམ་ཚ་ཞིག་ཡོད་རེད་ད་ཡ། ཉི་མ་ཀན་ཊིན་ནས་ཉོ་རྒྱུ། ཡ་ད་ཤོག་བས་ད་ང་གཉིས་ཡོད་ཆུ་ཤ་ད་ཀུན་སུམ་ཆུ་དྲུག་པ་སུམ་འགྲོ་ད། ད་ཆར་པ་བབས་ཀྱི་འདུག་སྤྱི་སྤྱོད་རླངས་འཁོར་བབས་ཚུགས་ལ་ཆར་པ་བབས་ཀྱི་འདུག་ཆུ་ཆ་ཆུ་ཚོད་6་པ་ཟིན་ས། ཨ་ཡ་ད་ར་ཡིན་ན་ཧ་ཤི་ད། རི་ལ་ཡན་སི་ནང་གཅིག་འཛུལ་ཡིན་པ། ཆུ་ཚོད་ཏོག་ཙམ་འགོར་ཟེར་ཨ། ཅ་ལག་ཁ་ཤས་ཤིག་ཉོས་ཡིན་པ། ཅ་ལག་མ་ཉོ་བསམ་ན་ཉོས་འགྲོ་རེད། 50%་དང་25%་དང་ཕྱེད་ཆག་ཡོད། གཅིག་ཉོས་ན་གཅིག་ཐོབ་པ་ཡོད། འོ་དེ་འདྲའི་མང་ང་ཞིག་འདུག་ར། ཨ་ནི་མ་ཉོས་རང་ཉོས་ཁྱེར་ཆོག་ཁ་ཤས་ཤིག་ད་ཡོད། ཀོ་ལེ་ཀ་ལ། ད་ཆར་པ་བབས་ཀྱི་འདུག་ཆར་པ་བབས་ཀྱི་འདུག་ད་འདི་ཡིན་ན་ཅི་དང་། ཨ་བ་ད་ད་ད་རང་ལས་ད་ཆུ་ཚོད་10་པ་ཟིན་འགྲོ། ད་རིང་མང་ང་འགོར་སོང་ཁོང་ཚོ། ཨ་ལེ། དེ་ག་རེ་སང་ཉོ་རྒྱུ་རེད་མ་རེད་མ་རེད། རང་ཅག་ཕྱི་རོ་རེད། ཕྱི་རོ་དེ་རང་ཅག་རེད། ནང་ལོགས་ཤེལ་སྒོ་དེ་བརྗེ་པོ་རྒྱག་ད། ཨ་ལེ། དེའུ་དེ། ཆུ་ཚོད་ད་ད་ཆུ་ཚོད། ཊི་ཝི་ད་ད། ཊི་ཝི་གི་ཡོད་ཀ་ཡོད་མིག་ལ་མ་ཁོ་རེད། དེ་ཤེལ་སྒོ་དེ་དེས་གོང་ཆེར། ཨ་ལེ། དེ་ག་ཅི་ལ་ན། གཅིག་པ་མ་རེད། ཁ་པར་མ་ལྟ་ན་ར་ཡོད་དེ་གི་སྣོད་ཉུང་བས། དེ་ཁོ་སྔོ་དེ་ཤོད། ཨ་ནི་ཁོ་དེ་བརྙན་པར་སྔོ་དེ་ཤི་ད་གོ། དེ་བརྙན་པར་ཁྱེར་ཡོད་ལ། ད་འདི་གི་ཤི་འདི་མ་རེད་འདི་མ་རེད། འདི་བ་འདི་ཨ་མ་མེད་རེད་ལ། འདི་བསྟན་ཤག་ཉོས་ཡ་མ། ཨ་ནི། ཨ་ནི་ཁ་ས་ཁ་ཅོ་འདྲེ་ཡ་འདི་ཤི་སེ། ནང་སྒོ་བར་དུ་སྐྱེས་སེ། ཨ་ལེ་སྙིང་རྗེ། ལེགས་ར་མ་ལམ་སང་སྐར་མ་15་ན། གཅིག་ནས་ང་ད་ཨིན་འདྲ་བསམ་ཟེར་བ། ཨོ་དེ་གཅིག་སྤྲད་ས་ཆུ་ཞིག་སྤྲད་ས། ཨ་ནི་ར། ང་ཕ་གི་ལས་ར། ཇ་ཞིག་ད་བཏུང་བ་བསམ་ཟེར་བ། ཇ་ཞིག་ད་བཏུང་བ་བར་མི་འདུག་ཁྱོད་ཚོ་ལམ་སང་མོ་ཊ་བར་འགྱུར་ལ་ས། ཨ་ལེ། འགྲིག་དོ་ལ་ང་ལ་ཇ་སྤྲད་དོ་སྙིང་རྗེ་ཅོ་འདྲེར་གི། ཇ་སྤྲད་ཡོང་། ཨོ་དེ་ད་ཁོ་སྐྱིད་པོ་བཏང་འདི་ཤི་དེ། མི་འདྲ་ཞིམ་པ་ཡོད་ཡ་མ་ཁྱེད་རང་། ད་ཕ་ཡི་དེ་ཤི་དེ་ཤི། དེ་བསྟན་ཆོས་ཡིན་དེ་སང་ཉིན་ཟ་ནས་ཐོན། བསྟན་འཛིན། བསྟན་འཛིན། གཅིག་ཨ་མ་སང་ཉིན་ཟ་ལོ། ཨོ་ད་ཁ་སང་དགོང་དག་ཨ་ཏི་ཤི་ང་གཉིས་ནང་སླེབས་དུས་ཕྱི་པོ་ཆགས་སོང་ར། ཨ་ནི་ཡང་ད་དོན་དག་རྫོགས་པ་ཡག་པོ་འགྲུབ་སོང་ལས་ཀ་ཚང་མ། སྟབས་ཡག་ཅིག་ལ་ཨ་ནི་ཨ་མ་མིག་གཤག་བཅོས་བཏང་རེད་མི་འདུག་ལབ་སོང་ད་ལྟ་ཡོ། ཨ་ནི་མིག་སྨན་བླུག་ཡས་སྤྲད་སོང་། ཨ་ནི་ཟླ་བ་6་རྗེས་ལ་ཡང་བསྐྱར་ཤོག་ལབ་སོང་། ད་མིག་པ་ཝར་དེ་བརྗེ་པོ་བརྒྱབ་འདུག་འོ་འདི་བྱས་ཨ་ནི་མིག་ཤེལ་བརྗེ་པོ་བརྒྱབ་འདུག་བྱས་ནས་ཡང་ད་གང་ཅི་ལས་ཀ་ཚོ་ཚང་མ་ཡག་པོ་འགྲུབ་སོང་། ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།